ལྷན་རྒྱས་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གསར་འགྱུར་གཙོ་བྱས་པའི་ལས་རིམ་ཁག་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2143རབ་གནས་མེ་སྤྲེལ་ལོའི་ས་ག་ཟླ་བའི་ཚེས་18དང་། སྤྱི་ལོ་2016ལོའི་སྤྱི་ཟླ་5པའི་ཚེས་24རེས་གཟའ་མིག་དམར་རེད། གཞུག་ནས་ངས་རྣམ་པ་ཚོར་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས་དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་གསར་འགྱུར་བྱ་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ས་ག་ཟླ་བའི་ཚེས་15ཉིན་གསང་བ་འདུས་པའི་སྒྲུབ་མཆོད་ཀྱི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་པ་དང་། ཐའེ་ལན་གྱི་དགེ་འདུན་པས་ཞི་བའི་གོམ་བགྲོད་ལ་དབུ་འབྱེད་གནང་བ། དེང་སྐབས་སུད་སི་གི་ནང་ཆོས་ཕྱོགས་ཀྱི་མཛད་འཕྲིན་སྐྱོང་བཞིན་པའི་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་ཇི་ནི་ཝ་གྲོང་ཁྱེར་དུ་བོད་མི་ཚོར་བླང་དོར་གྱི་བཀའ་སློབ་གནང་བ། དེ་ནས་རྒྱ་ནག་དང་བོད་བར་གྲོས་མཐུན་དོན་ཚན་17ཟེར་བ་བཞག་ནས་མི་ལོ་65འཁོར་བའི་དུས་དྲན་གྱི་སྐོར་གླེང་མོལ་གནང་བ་ཞིག་དང་བཅས། དེ་རིང་གི་ང་ཚོའི་ལས་རིམ་ཁག་ལ་གསན་གཟིགས་གནང་རོགས་ཞུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ས་ག་ཟླ་བའི་ཚེས་15སྟེ་གསང་བ་འདུས་པའི་སྒྲུབ་མཆོད་ཀྱི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་པ་དང་། འཛམ་གླིང་ཞི་བདེའི་ཆེད་གོམ་བགྲོད་ལས་འགུལ་དེ་དབུ་འབྱེད་བསྐྱངས་པའི་གནས་ཚུལ་གྱི་སྐོར། ཨོ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་བཏང་བར་གསན་གཟིགས་གནང་རོགས་ཞུ། ཐའེ་ལན་པའི་དགེ་འདུན་པ་ཁག་ཅིག་ནས་འཛམ་གླིང་ཞི་བདེའི་ཆེད་དུ་བཞུགས་སྒར་ནས་ལ་དྭགས་བར་ཞི་བའི་གོམ་བགྲོད་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་འབྱེད་བསྐྱངས་གནང་མཛད་སོང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་ཚེས་21ས་ག་ཟླ་བའི་ཚེས་15ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྣམ་རྒྱལ་གྲྭ་ཚང་གི་མཁན་བླ་འདུས་ཚོགས་ནས་འཚོགས་བཞིན་པའི་གསང་བ་འདུས་པའི་སྒྲུབ་མཆོད་ཀྱི་ཚོགས་མགོན་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་མཛད་པ་དང་བསྟུན། ཐའེ་ལན་དགེ་འདུན་པ་40སྐོར་ཞིག་ནས་འཛམ་གླིང་ཞི་བདེའི་ཆེད་དུ་བཞུགས་སྒར་རྡ་རམ་ས་ལ་ནས་རྒྱ་གར་བྱང་ཕྱོགས་ལ་དྭགས་བར་ཞི་བའི་གོམ་བགྲོད་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་འབྱེད་བསྐྱངས་གནང་མཛད་སོང་། མགོན་པོ་གང་ཉིད་མཆོག་གིས་ཐོག་མར་ཐའེ་ལན་གྱི་དགེ་འདུན་པ་ཚོར་གཙུག་ལག་ཁང་གི་རྩ་ཆེའི་ནང་རྟེན་ཁག་ངོ་སྤྲོད་གནང་སོང་། So that mainly the Buddha's second Dharma, or say the Dharma wheel. So we are junior from that viewpoint. So welcome. དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཙུག་ལག་ཁང་གི་སྐུ་བརྙན་ཁག་ཅིག་བོད་ནང་རིག་གནས་གསར་བརྗེའི་སྐབས་ཀྱི་ཡིན་པ་དང་། སྟོན་པ་བཅོམ་ལྡན་འདས་ཀྱི་གསུང་འབུམ་བཀའ་འགྱུར་དང་བསྟན་འགྱུར་འདི་རྣམས་ང་ཚོའི་སློབ་གཉེར་བྱ་ཡག་གཙོ་བོ་དེ་ཡིན་པའི་སྐོར་བཀའ་གནང་བ་དང་ཆབས་ཅིག་ལོ་རྒྱུས་ཐོག་ང་ཚོ་སྟོན་པའི་རྗེས་འཇུག་གཅིག་གྱུར་ཡིན་པ་མ་ཟད། ཁྱེད་རང་ཚོ་དགེ་ཕྲུག་བསླབ་པ་རྒན་པ་རེད་ཅེས་བཀའ་སློབ་གནང་སོང་། བཀའ་སློབ་གནང་གྲུབ་བསྟུན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ཐའེ་ལན་དགེ་འདུན་པ་ཚོས་འཛམ་གླིང་ཞི་བདེའི་གོམ་བགྲོད་དེ་ལམ་ལྷོང་ཡོང་བའི་སྨོན་ལམ་གསུང་འདོན་གནང་སོང་། Namo tassa bhagavato. ཐེངས་འདིའི་གོམ་བགྲོད་ནང་མཉམ་ཞུགས་གནང་མཁན་ཐའེ་ལན་དགེ་འདུན་པ་ཞིག་ལ་གོམ་བགྲོད་འདི་གོ་སྒྲིག་ཞུ་དགོས་པའི་དམིགས་ཡུལ་དང་འབྲེལ་བའི་སྐོར་བཅར་འདྲི་ཞུས་སྐབས། We are concerning about world peace. So this is our religious peace yatra or walking. དེ་ཡང་ཁོང་གིས་ང་ཚོའི་གོམ་བགྲོད་འདི་འཛམ་གླིང་ཞི་བདེའི་ཐོག་སེམས་འཚབ་ཡོད་པར་སོང་། ང་ཚོའི་མི་ཚེའི་ནང་གི་ཆོས་ཉམས་ལེན་གཞིར་བཞག་གིས་མི་ལ་སེམས་ཁམས་བདེ་ཐང་དང་ཞི་བདེ་བསྐྲུན་ཐབས་ཀྱི་ཆོས་ཕྱོགས་ཀྱི་གོམ་བགྲོད་ཞིག་བྱེད་ཀྱི་ཡོད། དེང་སང་ཆོས་ཀྱི་གོ་རྟོགས་ཡག་པོ་མེད་པའི་དབང་གིས་འཛམ་གླིང་ནང་འཁྲུག་རྩོད་མང་པོ་ཡོང་བཞིན་ཡོད་པ་འདི་ནང་པའི་འཚེ་མེད་ཞི་བའི་ཉམས་ལེན་ཐོག་ནས་ཞི་བདེ་ཡོང་ཡག་ཆེད་དུ་ཡིན་ཅེས་ངོ་སྤྲོད་གནང་སོང་། Dalai Lama is like the revealer of the holy truth, you know, of our Buddhism, you know, revealed to the world. དེ་ཡང་ཁོང་གིས་ང་ཚོའི་གོམ་བགྲོད་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་འབྱེད་གནང་བ་འདི་སྐལ་པ་བཟང་པོ་ཞིག་ལ་བརྩི་གི་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་སངས་རྒྱས་སྐུ་དངོས་སུ་ལྟ་བུ་རེད། ཁ་སང་གཟིམ་ཆུང་དུ་མཇལ་ཁའི་སྐབས་འཛམ་གླིང་ཞི་བདེ་དང་འབྲེལ་བའི་སྐོར་བཀའ་སློབ་ཟབ་མོ་ཕེབས་བྱུང་ཞེས་གསུངས་གནང་བྱུང་། གོམ་བགྲོད་འགོ་འཛུགས་འདི་ས་ག་ཟླ་བའི་དུས་ཆེན་ཉིན་འཁེལ་ཡོད་སྟབས། གཙུག་ལག་ཁང་དུ་བོད་མི་སྟོང་ཕྲག་བརྒལ་བ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་དང་མཆོད་མཇལ་ཞུ་བར་སླེབས་ཡོད་འདུག། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ནས། གོང་ས་མཆོག་གིས་དཔལ་ལྡན་སྲིད་སྐྱོང་མཆོག་གིས་དབུ་ཁྲིད་པའི་བཀའ་ཤག་སྐབས་14པའི་བཀའ་བློན་རྣམ་པར་དམིགས་བསལ་མཇལ་ཁ་སྩལ་འདུག། ཟླ་བ་འདིའི་ཚེས་23ཉིན་བོད་མིའི་སྒྲིག་འཛུགས་ཀྱི་དྲ་གནས་ཐོག་གནས་ཚུལ་སྤེལ་བ་ལྟར་ན། དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུ་ཁྲིད་པའི་སྐབས་14པའི་བཀའ་ཤག་གི་ཕྱག་སྦྲེལ་བཀའ་བློན་རྣམ་པས་ལས་ཡུན་རྫོགས་ལ་ཉེ་བའི་སྐབས་དང་བསྟུན། ཟླ་བ་འདིའི་ཚེས་23ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གཟིམ་ཆུང་ཕོ་བྲང་དུ་དམིགས་བསལ་མཇལ་ཁ་ཞུས་པ་ལྟར། བཀའ་བཞེས་ཟབ་མོ་ཐོབ་ནས་རྒྱལ་བའི་གཟིམ་ཆུང་ནང་མཇལ་ཁར་བཅར་ནས་སྐུ་པར་ལྷན་དུ་བསྒྲོན་པ་དང་། སྐབས་དེར་བཀའ་དྲུང་གཡུ་ཐོག་ཀརྨ་དགེ་ལེགས་ལགས་ཀྱང་ལྷན་བཅར་བྱས་འདུག། སྐབས་14པའི་བཀའ་ཤག་གི་བཀའ་བློན་རྣམ་པ་ནི། འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་ལགས་དང་། ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་ལགས། ཆོས་རིག་བཀའ་བློན་པདྨ་ཆོས་འབྱོར་ལགས། དཔལ་འབྱོར་བཀའ་བློན་ཚེ་རིང་དོན་གྲུབ་ལགས། ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་ལགས་བཅས་རེད། དེ་བཞིན་ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱངས་ལགས་དང་བདེ་སྲུང་བཀའ་བློན་འབྲོང་ཆུང་དངོས་གྲུབ་ལགས་རྣམ་གཉིས་ནས་དེ་སྔོན་སྔ་རྗེས་སུ་བཀའ་བློན་ལས་གནས་ནས་དགོངས་པ་ཞུས་ཡོད་པ་རེད། བློ་བཟང་སེང་གེ་མཆོག་ལ་ད་ལོ་བཙན་བྱོལ་བོད་མིའི་འོས་བསྡུའི་ཁྲོད་ཡང་བསྐྱར་རྒྱལ་ཁ་ཐོབ་ནས། ཟླ་བ་འདིའི་ཚེས་27ཉིན་རྡ་རམ་ས་ལ་ནས་སྐབས་15པའི་བཀའ་ཤག་གསར་པའི་སྲིད་སྐྱོང་གི་ལས་འཁུར་དམ་འབུལ་མཛད་སྒོ་འཚོགས་རྒྱུ་རེད། རྣམ་པ་ཚོས་ད་ལྟ་གསན་གཟིགས་གནང་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། དེང་སྐབས་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་སུད་སི་གི་ནང་ཐེངས་དང་པོར་ཕེབས་ནས་ཆོས་ཕྱོགས་ཀྱི་མཛད་འཕྲིན་ཁག་སྐྱོང་བཞིན་པའི་སྐོར། རབ་སྒང་ཚེ་ཕུན་ལགས་ནས་གནས་ཚུལ་བཏང་བར་གསན་གཟིགས་གནང་རོགས་ཞུ། བཀའ་བརྒྱུད་བསྟན་པའི་དཔལ་མགོན་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་སུད་སིར་ཐེངས་དང་པོ་ཆིབས་བསྒྱུར་གྱིས་བཀའ་ཆོས་དང་གཞིས་ཁོངས་མི་མང་ཁག་ཅིག་ལ་ལམ་སྟོན་བཀའ་སློབ་སྩལ་སོང་། བཙན་བྱོལ་ཡོང་དགོས་ཡག་གི་དགོས་པ་རྒྱུ་མཚན་ཟེར་ནས་རང་འདུག་ཡོང་དགོས་ཡག་ག་རེ་བྱས་ནས་ང་ཚོ་ད་བོད་བཞག་བྱས་ཡོང་དགོས་ཡག་ཆགས་པ་ཡིན་པ་དེ་མ་བརྗེད་པ་བྱས་ད་གལ་ཆེན་པོ་ཞིག་མེད་འགྲོ་སོང་། བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡག་ཆེད་དུ་ཨ་ནི་རང་དབང་ལུང་པའི་ནང་ཡོང་བྱས་ཨ་ནི་ཅིག་བོད་ནང་ལོགས་ལ་ཡང་ཡོད་བསྡད་པའི་གི་བོད་པ་དེ་ཚོ་ལ་ཡང་ལྷག་ཙམ་འདྲ་ཅིག་དེ་འདྲ་ཅིག་གོ་སྐབས་ཅིག་བེད་སྤྱད་བྱས་ང་ཚོས་ཅིག་སྲུང་སྐྱོབ་ཅིག་བྱེད་ཀྱི་ཡིན་མདོག་མདོག་རེ་ཅིག་ད་དང་པོ་དེ་འདྲ་རེ་ཅིག་བསམ་བློ་རེ་ཅིག་བཏང་བྱས་པ་ཅིག་མང་ཆེ་བ་ཅིག་མང་ཆེ་བ་དེ་འདྲ་རེ་བསམ་བློ་བཏང་ཅིག་སླེབས་ཡོད་རེད། དེ་ཡང་སུད་སི་གྲོང་ཁྱེར་ཇི་ནི་ཝའི་ཐད་ལྟར་མདུན་ལི་མ་ཚོགས་ཁང་ཆེན་པོའི་ནང་རིག་འཛིན་རྡོ་རྗེ་ཆོས་ཚོགས་ཀྱི་གོ་སྒྲིག་འོག་ཕྱི་ནང་མི་རིགས་1000ལྷག་ཙམ་ལྷན་འཛོམས་ཀྱི་ཐོག་བཀའ་བརྒྱུད་བསྟན་པའི་དཔལ་མགོན་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ནས་སྒོམ་སྒྲུབ་ཉམས་ལེན་གནང་སྟངས་ངོ་སྤྲོད་དང་ཆབས་ཅིག་སངས་རྒྱས་སྨན་བླའི་བཀའ་དབང་སྩལ་སོང་། ད་དབུགས་འབྱུང་རྔུབ་ཟེར་ཡ་དེ་ད་སྤྱིར་བཏང་གི་དབུགས་འབྱུང་རྔུབ་ཟེར་ཡ་དེ་ནམ་རྒྱུན་ང་ཚོས་སྒོམ་རྒྱག་དུས་ཟེར་ནས་ད་ག་འདྲ་སེམས་གཏད་ས་འདྲ་པོ་ཅིག་དང་སེམས་དེ་བས་མཉམ་པར་འཇོག་ས་འདྲ་པོ་ཅིག་ཡང་ན་ཅིག་སེམས་དེ་བས་ལྷོད་ལྷོད་བཞག་ས་འདྲ་པོ་ཅིག་དེ་ཅིག་ད་དམིགས་ཡུལ་འདྲ་པོ་ཅིག་དམིགས་རྟེན་འདྲ་པོ་ཅིག་གོ་བ་རེད། མཚམས་དེར་གུས་པ་གསར་འགོད་པས་རིག་འཛིན་འདུས་སྡེ་ཆོས་ཚོགས་ཀྱི་ཚོགས་གཙོ་སངས་རྒྱས་ལགས་སུ་མཛད་འཆར་ལེགས་གྲུབ་བྱུང་མིན་གྱི་ཐད་བཀའ་འདྲི་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། ད་སུད་སི་གྲོང་ཁྱེར་ལུ་སན་ནང་རྟེན་གཞི་བཟུང་བའི་རིག་འཛིན་འདུས་སྡེ་ཆོས་ཚོགས་ཀྱི་ཚོགས་གཙོ་སངས་རྒྱས་ལགས་ལ་བཀའ་འདྲི་ཞུ་ཡས་དེ་ད་ལྟ་ཀརྨ་པ་སུད་སི་ནང་ལ་ཐེངས་དང་པོ་དེ་ང་རང་ཚོ་ནམ་མཁའ་རིན་པོ་ཆེ་ང་རང་ཚོ་ཆོས་ཚོགས་ནས་གདན་འདྲེན་ཞུ་གནང་རོགས། ག་འདྲ་བྱུང་སོང་། ད་ལྟ་ན་བར་དུ་དཔེ་མ་སྲིད་པའི་ཡག་པོ་བྱུང་སོང་། ཁ་སང་ཀརྨ་པ་ཁོང་རང་ང་ཚོ་ཆོས་ཚོགས་ལ་དེ་གའི་ཞབས་སྐོར་ཕེབས་ཡ་དེ། དེ་ནི་དཔེ་མ་སྲིད་པའི་ཡག་པོ་བྱུང་སོང་། ཁོང་རང་ཡང་གསུང་གི་འདུག་དེ་སུད་སི་ལ་ཕེབས་ཡ་དེ་དོ་སྣང་ལོ་མང་པོ་སྔོན་ནས་དེ་དོ་སྣང་ཆེན་པོ་ཡོད་རེད། གང་ཡིན་ཟེར་ན་སུད་སི་ལ་བོད་རིགས་མི་མང་མང་པོ་འདུག་ཨ་ནི་ད་དེ་འཛམ་བུ་གླིང་ནང་ནས་ད་གཙོ་བོ་རྒྱ་གར་དང་ཨ་རི་དེ་ཁྲོད་ནས་ཨ་ནི་སུད་སི་ལ་བོད་རིགས་མི་མང་མང་ཤོས་ཆགས་སོང་ཨ་ལ། དེ་ལ་བརྟེན་ནས་སུད་སི་ལ་ཕེབས་ཡ་དཔེ་མ་སྲིད་པའི་ཁོང་རང་དོ་སྣང་ཆེན་པོ་རེད། ཨ་ནི་ད་ལྟ་བར་དུ་དཔེ་མ་སྲིད་པའི་ཡག་པོ་བྱུང་སོང་ལ། མཛད་འཆར་སྔ་རྟིང་ཚང་མ་ཡག་པོ་བྱུང་སོང་། ལགས་སེ་ལ་ཆ་ཚང་དཔེ་ཡག་པོ་བྱུང་སོང་། ང་ཚོ་འཆར་གཞི་ཏག་ཏག་བྱུང་སོང་ལ་ད་ལྟ་ང་ཚོ། བཅར་འདྲི་གོ་སྐབས་གནང་ཐུགས་རྗེ་ཆེ། ལགས་སོ་ལ་ཐུགས་རྗེ་ཆེ་ལ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་གྲོང་ཁྱེར་ཇི་ནི་ཝ་ནས། ཨ་རིའི་ནང་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་བྱ་བའི་ཚོགས་པས་ཤོག་གྲངས་86ཅན་གྱི་སྙན་ཐོ་ཞིག་འགྲེམས་སྤེལ་བྱས་པའི་ནང་། རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་ཁག་ཏུ་བརྟན་ལྷིང་ཞེས་པར་ཁ་གཡར་ནས། ཞི་བའི་ཐོག་ནས་དྲང་བདེན་དང་རང་དབང་བརྩོན་ལེན་བྱེད་མཁན་གྱི་བོད་མི་ཚོའི་ཐོག་ལོ་ངོ་8ཀྱི་གོང་ནས་བཟུང་དམ་དྲག་དང་དྲག་གནོན་བྱེད་ཤུགས་ཆེ་རུ་བཏང་ནས། བོད་མི་གང་བྱུང་འཛིན་བཟུང་བཀག་སྐྱིལ་དང་མནར་གཅོད་གཏོང་བ། ཁྲིམས་ཐག་གཅོད་པ་སོགས་ཚ་ནན་གདོང་གཏུག་གི་ལས་འགུལ་སྤེལ་བཞིན་པའི་སྐོར་གསལ་འདོན་བྱས་པ་དང་ཆབས་ཅིག་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའི་རྒྱ་ནག་སྡེ་ཚན་གྱི་འགན་འཛིན་སོ་ཧྥེ་རི་ཆར་སན་ནས་གསུངས་དོན། བོད་ཀྱི་ས་ཁུལ་ནི་རྒྱ་ནག་གཞུང་གིས་རྒྱ་ནག་ཁྱོན་ཡོངས་ཀྱི་ནང་པའི་ཐོག་ནས་ལྟ་ཚུལ་འདོན་སྤེལ་རྣམས་ལ་རྡུང་རྡེག་དྲག་གནོན་བྱེད་སའི་ས་ཁུལ་ལྟེ་བར་ངོས་བཟུང་ཡོད་པའི་རྒྱུ་མཚན་གྱིས། རྒྱ་ནག་གཞུང་གི་དབང་འཛིན་པས་བོད་མི་ཡོད་དོ་ཅོག་ལྟ་སྤྱོད་མི་འདྲ་བ་ཞིག་གི་ངོ་བོར་བཟུང་ནས། བོད་ཁུལ་ཁྱོན་ཡོངས་ལ་ལྟ་རྟོག་མཉེན་ཆས་སོགས་བཙུགས་ནས་ལྟ་རྟོག་ནན་མོ་བྱེད་པ་དང་། བོད་ཁུལ་གྱི་གྲོང་ཚོ་དང་སྡེ་བ་སོ་སོར་ཧ་ལས་པའི་ཚ་ནན་དང་དྲག་གནོན་ལ་སོགས་པའི་ལས་འགུལ་སྣ་མང་ཞིག་སྤེལ་བཞིན་པ་དེ་དག་ལ་བརྟེན་ནས། བོད་ཁུལ་གྱི་དམངས་ཕན་ཚོགས་པ་སོགས་དམངས་ཁྲོད་ཀྱི་ཚོགས་སྡེ་གང་རུང་གིས་སྤྱི་ཚོགས་ཞབས་ཞུའི་ལས་དོན་སྤེལ་རྒྱུར་རྒྱུན་དུ་འགོག་རྐྱེན་འཕྲད་བཞིན་པ་སོགས་བརྗོད་འདུག །གོང་ས་མཆོག་གིས་སི་རི་ལང་ཀའི་ནང་ཆར་ཞོད་ཀྱི་རྐྱེན་ངན་འོག་མནར་བའི་མང་ཚོགས་རྣམས་ལ་ཐུགས་གསོའི་གསུང་འཕྲིན་སྩལ་བའི་སྐོར། སྟག་ལྷ་རྒྱལ་གྱིས་གནས་ཚུལ་ཕྱོགས་བསྡུས་བྱས་པར་གསན་རོགས་གནང་། ཕྱི་ལོ་2016ལོར་ཟླ་5པའི་ཚེས་20ཉིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཤྲི་ལང་ཀའི་སྲིད་འཛིན་མཆོག་ལ་གསུང་འཕྲིན་ཞིག་ཕུལ་གནང་མཛད་པ་བརྒྱུད། ཡུལ་དེར་ཉེ་ལམ་ཆར་ཞོད་ཀྱི་རྐྱེན་ངན་འོག་ཚེ་སྲོག་ཤོར་བ་རྣམས་ལ་ཐུགས་སྨོན་དང་། ཤུལ་ལུས་ནང་མི་སྤུན་མཆེད་རྣམས་ལ་གདུང་སེམས་མཉམ་སྐྱེད་དང་སྦྲགས་ཐུགས་གསོ་མཛད་པའི་ནང་འཁོད་དོན། རང་བྱུང་གོད་ཆག་འོག་ཚེ་སྲོག་ཤོར་བ་རྣམས་ལ་ངེད་ཀྱིས་སྨོན་ལམ་གསོལ་འདེབས་ཞུ་རྒྱུ་དང་། གོད་ཆག་འདིའི་འོག་དཀའ་སྡུག་མྱོང་བཞིན་པའི་འབྲེལ་ཡོད་ཤུལ་ལུས་ནང་མི་སྤུན་མཆེད་རྣམས་གཙོ་བོར་གྱུར་པའི་མང་ཚོགས་རྣམས་ལ་གདུང་སེམས་མཉམ་སྐྱེད་དང་སྦྲགས་སེམས་གསོ་ཞུ་རྒྱུ་ཡིན། ཕྱོགས་མཚུངས་ཤྲི་ལང་ཀའི་མི་མང་རྣམས་ལ་གདུང་སེམས་མཉམ་སྐྱེད་མཚོན་སླད། ངེད་ཀྱིས་ཏཱ་ལའི་བླ་མའི་ཐེབས་རྩ་ཁང་བརྒྱུད་ནས་ངལ་སེལ་རོགས་སྐྱོབ་ཀྱི་ཞལ་འདེབས་ཕྲན་བུ་འབུལ་རྒྱུ་ཡིན་ཞེས་བཀོད་འདུག། སི་རི་ལང་ཀའི་ནང་དུས་རབས་ཕྱེད་ཀ་ཙམ་ནང་བྱུང་མྱོང་མེད་པའི་ཆར་ཞོད་ཆེན་པོ་བྱུང་བའི་རྐྱེན་གྱིས། ད་བར་དུ་ཉུང་མཐའ་ཡང་མི་71གི་ཚེ་སྲོག་ཤོར་ཡོད་པ་དང་། མི་127གར་སོང་ཆ་མེད་དུ་གྱུར་ཡོད་པ་རེད། མི་གྲངས་ས་ཡ་ཕྱེད་ཀ་ལྷག་རང་ཉིད་གནས་སྡོད་བྱེད་ས་ནས་ཉེན་གཡོལ་དུ་འགྲོ་དགོས་པའི་དཀའ་ངལ་སེལ་ཐབས་སུ། རྒྱལ་སྤྱིའི་རོགས་སྐྱོར་ཁག་ཅིག་ཡུལ་དེའི་ནང་འབྱོར་ཡོད་པ་རེད། བོད་ཀྱི་རྒྱལ་ས་ལྷ་ས་གཙོ་བྱས་པའི་བོད་ཀྱི་ས་ཁུལ་ཁག་ཏུ་ས་ག་ཟླ་བ་སྲུང་བརྩི་གནང་བཞིན་པ། ལོ་རེའི་བོད་ཟླ་4པའི་ས་ག་ཟླ་བའི་ཚེས་15ཉིན་སྟོན་པ་ཤཱཀྱ་ཐུབ་པ་སྐུ་བལྟམས་པ་དང་། སངས་རྒྱས་པ་སྐུ་མྱ་ངན་ལས་འདས་པ་བཅས་ཀྱི་དུས་ཆེན་གསུམ་འཛོམས་ཁྱད་པར་ཅན་ཞིག་ཡིན་པར་བརྟེན། ལྷ་ལྡན་ཇོ་བོ་ཤཱཀྱ་རྣམ་གཉིས་གཙོ་བོར་གྱུར་པའི་རྩེ་ཤོད་ཀྱི་སྟོན་གསོལ་ཁག་དང་། གདན་ས་གསུམ་པོ་རྣམ་གསུམ། དེ་བཞིན་ལྷ་སའི་ཉེ་འཁོར་བསམ་ཡས་དགོན་པ་ལ་སོགས་པའི་བོད་ཁྱོན་ཡོངས་ཀྱི་རྟེན་མཆོག་རྣམས་ལ་བོད་མི་གཙོ་བོར་གྱུར་པའི་དད་ལྡན་པ་ཚོས་སྙན་དར་དང་མཆོད་འབུལ། སྨྱུང་གནས་སྲུང་བ། སློང་མོ་བར་སྦྱིན་པ་གཏོང་བ། དམར་ཟས་སྤངས་ནས་དཀར་ཟས་ལ་རོལ་བ་སོགས་ས་ག་ཟླ་བའི་དུས་ཚིགས་དེའི་ནང་ཆོས་ཕྱོགས་ཀྱི་བྱེད་སྒོ་གང་མང་སྤེལ་བཞིན་པ་ལྟར། ཟླ་བ་འདིའི་ཚེས་22ཏེ་བོད་ཟླ་4པའི་ཚེས་15ཉིན་བོད་ཀྱི་རྒྱལ་ས་ལྷ་ས་གཙོ་བྱས་པའི་བོད་མདོ་དབུས་ཁམས་གསུམ་གྱི་ས་ཁུལ་སོ་སོ་ནས་མཆོད་འབུལ་དང་སྦྱིན་གཏོང་སོགས་བྱེད་པ་ལྟར། ཚེས་15ཉིན་མདོ་སྨད་བླ་བྲང་དགོན་པའི་མཐའ་འཁོར་དུ་སྤྲང་བོ་བརྒྱ་ཕྲག་མང་བོ་འཛོམས་ཡོད་པ་སོགས་ཀྱི་གནས་ཚུལ་ཐོན་འདུག། རྣམ་པ་ཚོས་ད་ལྟ་གསན་གཟིགས་གནང་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། རྒྱ་གར་རྒྱལ་ས་ལྡི་ལིའི་ནང་ནང་པའི་དད་ལྡན་པ་ཚོས་ས་ག་ཟླ་བའི་ཚེས་15སྲུང་བརྩི་བྱས་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སྨན་སྒར་སངས་རྒྱས་རྒྱ་མཚོས་གནས་ཚུལ་བཏང་བར་གསན་གཟིགས་གནང་རོགས་ཞུ། དེ་རིང་སྤྱི་ཟླ་5པའི་ཚེས་21ཉིན། རྒྱ་གར་དབུས་གཞུང་གི་རིག་གཞུང་སྡེ་ཚན་དང་རྒྱལ་སྤྱིའི་ནང་པའི་མཐུན་ཚོགས་ཀྱི་གོ་སྒྲིག་འོག་ཏུ། ལྡི་ལི་ཁུལ་གྱི་ནང་པའི་མང་ཚོགས་དང་ས་གནས་བོད་རིགས་རྣམས་ཀྱིས་ས་ག་ཟླ་བའི་ཚེས་15ཉིན་གྱི་དུས་ཆེན་གསུམ་འཛོམས་དེ་སྲུང་བརྩི་ཞུ་བའི་མཛད་སྒོ་གཟབ་རྒྱས་ཤིག་ཚོགས་ཡོད་པ་རེད། ལྡི་ལིའི་བོད་མིའི་སྐུ་ཚབ་དོན་གཅོད་སྐུ་ངོ་བསྟན་པ་ཚེ་རིང་མཆོག་ལ་རྒྱ་གར་གཞུང་གི་སྟོན་པའི་འཁྲུངས་སྐར་སྲུང་བརྩི་ཞུ་དགོས་པའི་སྐོར་ལ་བཅར་འདྲི་ཞུས་པར་ཁོང་གིས་གསུངས་དོན། དེ་རིང་ཁ་སང་འཛམ་བུ་གླིང་ནང་ལ་ཡ་ད་ནང་པའི་ཆོས་ལ་ཡ་ཞེ་པོ་ཅིག་དད་པ་དོན་གཉེར་ཤུགས་ཆེན་པོ་ཞེ་པོ་བྱེད་མཁན་ཆགས་བསྡད་པ་རེད། བྱས་དེ་འདྲས་ཅིག་སྐབས་དེ་ལ་རྒྱ་གར་གཞུང་ཡིན་པ་ཡིན་ནའི་ད་ཁོ་རང་ཚོ་རེད་ཀྱི་ནོར་བུ་ཡོད་པ་དེ་ད་ལྟ་བར་དུ་ཡག་པོ་ཞེ་པོ་ཅིག་ད་ག་སུ་རེད་ད་ཅིག་ཏུ་ལྷག་བསྡད་པ་ཅིག་ད་གཞི་ནས་ནང་པའི་ཆོས་ཟེར་མཁན་དེ་དངོས་གནས་དྲང་གནས་ཀྱི་ནོར་བུ་ཡིན་པ་ཅིག་དང་ནོར་བུ་དེ་ཡང་རྒྱ་གར་ནས་དར་བའི་ནོར་བུ་ཡིན་པ་ཅིག་ཨ་ནི་ད་གསལ་པོ་མཁྱེན་རྟོགས་བྱུང་བྱས། གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་ཆིབས་བསྒྱུར་བསྐྱངས་ནས་འཛམ་གླིང་ཁྱོན་ཡོངས་སུ་ནང་པའི་ཆོས་ལུགས་ཀྱི་ཐོག་ལ་བཀའ་སློབ་རབ་དང་རིམ་པ་གནང་བ་ལ་བརྟེན་ནས་མི་རྣམས་ཀྱིས་ནང་པའི་ཆོས་ལ་དད་པ་དང་དོན་གཉེར་བྱེད་མཁན་མང་དུ་ཕྱིན་ཡོད་པའི་རྒྱུ་མཚན་གྱིས། རྒྱ་གར་གཞུང་གིས་ཀྱང་རང་ལ་ཡོད་པའི་ནོར་བུ་དེ་རྩ་ཆེན་པོ་ཞིག་ཡིན་པར་ངོས་འཛིན་ཐོབ་སྟེ། སྔ་ལོ་ནས་རྒྱ་གར་སྲིད་བློན་མོ་དི་མཆོག་གིས་གསལ་བསྒྲགས་གནང་སྟེ་ལོ་ལྟར་སྲུང་བརྩི་ཞུ་བཞིན་ཡོད་པ་རེད་ཅེས་གསུངས་བྱུང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སྨན་སྒར་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། དེང་སྐབས་ཝེ་ཐེ་ནམ་ནང་གཟིགས་སྐོར་གནང་བཞིན་པའི་ཨ་མི་རི་ཀའི་སྲིད་འཛིན་ཨོ་བྷ་མ་ནས་ཨ་རིའི་གཞུང་གིས་ལོ་མང་རིང་ཝེ་ཐེ་ནམ་ནང་དམག་དོན་མཚོན་ཆ་ཚོང་རིམ་བཀག་སྡོམ་གྱི་ཁྲིམས་གཞི་དེ་ཕྱིར་འཐེན་བྱེད་རྒྱུ་གསལ་བསྒྲགས་གནང་འདུག། ཉིན་གྲངས་གསུམ་རིང་ཝེ་ཐེ་ནམ་ནང་གཟིགས་སྐོར་གནང་བཞིན་པའི་ཨ་རིའི་སྲིད་འཛིན་ཨོ་བྷ་མས་ཡུལ་དེར་གཟིགས་སྐོར་གྱི་ཉིན་དང་པོ་སྟེ། ཚེས་23ཉིན་ཡུལ་དེའི་སྲིད་འཛིན་དང་ཐུག་འཕྲད་ཀྱིས་རྗེས་སུ་མཉམ་འབྲེལ་གསར་འགོད་གསལ་བསྒྲགས་སྤེལ་ནས། ཨ་རིས་ཝེ་ཐེ་ནམ་ནང་ལོ་32རིང་མཚོན་ཆ་ཚོང་འདྲེན་བཀག་སྡོམ་གྱི་ཁྲིམས་གཞི་དེ་ཕྱིར་འཐེན་བྱས་འདུག། དེ་བཞིན་སྲིད་འཛིན་ཨོ་བྷ་མས་ཐེངས་འདིར་ཁོང་ཝེ་ཐེ་ནམ་ནང་གཟིགས་སྐོར་དུ་ཕེབས་དོན་ནི་ཡུལ་གྲུ་དེའི་ནང་རྒྱལ་སྲུང་དང་དཔལ་འབྱོར་འབྲེལ་ལམ་གཏིང་ཟབ་ཏུ་གཏོང་ཆེད་ཡིན་པ་གསུངས་ཡོད། དེ་བཞིན་ཧྥ་རན་སིའི་གསར་སྤེལ་ཁང་གིས་བརྗོད་ན། ཨ་རི་དང་ཝེ་ཐེ་ནམ་གྱི་ཚོང་དོན་སྡེ་ཚན་བར་ཨ་རིའི་སྒོར་མོ་དུང་ཕྱུར་160གི་མ་རྩའི་རིན་ཐང་ཡོད་པའི་ཆིངས་ཡིག་ལ་མིང་རྟགས་བཀོད་ཡོད་ཟེར། སྲིད་འཛིན་ཨོ་བྷ་མ་ནི་ཝེ་ཐེ་ནམ་གྱི་དམག་འཐབ་མཇུག་སྒྲིལ་རྗེས་ཡུལ་དེར་གཟིགས་སྐོར་དུ་ཕེབས་མཁན་ཨ་མི་རི་ཀའི་ལས་ཐོག་སྲིད་འཛིན་ཨང་གསུམ་པ་དེ་ཆགས་ཡོད། དེ་རིང་གི་ང་ཚོའི་གསར་འགྱུར་དང་བཅས་པ་ཞུས་ཚར་བ་ཡིན། ད་གཞུག་ནས་ཟླ་བ་བུ་ཁྲིད་ལགས་ཀྱིས་བླངས་པའི་བཀའ་དྲིན་ཆེ་ཞེས་པའི་གླུ་གཞས་དེ་གཟིགས་འབུལ་གྱིས་ང་ཚོའི་དེ་རིང་གི་ལས་རིམ་ཆ་ཚང་མཇུག་སྒྲིལ་རྒྱུ་ཡིན། ཁྱེད་ཚོས་གསན་གཟིགས་གནང་བར་བཀའ་དྲིན་ཆེ། ད་བདེ་མོ་བྱོས།